ན་མོ་ན་མོ་ཧ། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་རྣམ་པ་ལྷན་རྒྱས་ཚོ་གིས་གཟིགས་བཞིན་པའི་ཆེ་ནལ་དེ་སྲོལ་རྒྱུན་སྨན་རྩིས་གླེང་སྟེགས་ཞེས་པའི་དེ་ནས་ཡུ་ཊུབ་ཆེ་ནལ་རེད། ཨ་ནི་འདི་ནང་ལ་གཙོ་བོ་ད་བོད་ཀྱི་གསོ་བ་རིག་པ་དང་རྩིས་རིག་པ། དེ་ནས་དེ་ག་ནང་བཞིན་ད་རྒྱུན་ལྡན་འཕྲོད་བསྟེན་གྱི་ཤེས་བྱ་ཁག་རེད། ཨ་ནི་ཤེས་བྱ་གི་རྣམ་གྲངས་མང་པོ་ཞིག་དེ་ནས་མར་ལ་ད་བརྙན་གྱི་ལམ་ནས་རྣམ་པ་ལྷན་རྒྱས་ཚོ་ལ་སྤྱན་འབུལ་ཞུ་ཡ་གི་ཡུ་ཊུབ་ཆེ་ནལ་ཅིག་ཆགས་བསྡད་ཀྱི་ཡོད། འདི་ལ་ཡང་རྣམ་པ་ལྷན་རྒྱས་ཚོ་གིས་སབ་སི་ཀ་རའིབ་དང་དེ་ནས་འདི་འདྲའི་རྒྱབ་སྐྱོར་གནང་བ་དེ་ལ་ཚང་མ་ལ་ཐུགས་རྗེ་ཆེ། དེ་ནས་ད་སྤྱིར་བཏང་དེ་རིང་ང་ཚོ་ཞུ་ཡ་དེ་ཞག་མ་21གི་སྐོར་ལ་རེད། དེ་ང་རང་ཚོ་མི་ཚེ་ནང་གལ་ཆེན་པོ་ག་ཚོད་ཅིག་ཡོད་མེད་ཅིག་ཞུ་ཡ་ཡིན། དེ་ནས་འདི་དང་དེ་ནས་སྤྱིར་བཏང་ང་རང་འདྲ་བོ་བྱས་པ་ཡིན་ན་སྤྱིར་བཏང་ད་བོད་ཀྱི་སྲོལ་རྒྱུན་གསོ་བ་རིག་པ་དང་རྩིས་རིག་པ་གི་ཐོག་ལ་ད་སྦྱངས་ཟིན་ཙམ་དང་ད་བསླབ་པ་ཐོན་མཚམས་ཙམ་ཞིག་མ་གཏོགས་ཡང་དཔེ་མ་སྲིད་མཁས་པ་ཅིག་དང་དཔེ་མ་སྲིད་ལག་ལེན་དང་ཉམས་མྱོང་དང་དེ་འདྲའི་རྒྱ་ཆེན་པོ་བྱས་བཞག་རྒྱུ་དེ་འདྲའི་གང་ཡང་མ་ཡིན། ཨ་ནི་ངས་འདི་ནང་ལ་བརྙན་མང་པོ་བཟོས་ཡོད་དང་། མང་པོ་བཟོས་ཡོད་དུས་གལ་སྲིད་འདི་ནང་ནས་ནོར་བ་དང་འཁྲུལ་བ་དང་མང་པོ་ཅིག་ཡོང་སྲིད་ཀྱི་རེད། ཨ་ནི་གལ་སྲིད་ཁྱེད་རྣམ་པ་ཚོའི་མཁྱེན་མཁན་རྣམ་པ་གིས་གལ་སྲིད་ངས་ད་བརྙན་མང་པོ་བཟོ་བ་དེ་ལ་ནོར་འཁྲུལ་འདྲ་བོ་ཅིག་ཡོད་པ་ཡིན་ན་ཁྱེད་རྣམ་པ་གིས་ང་ལ་ཕིཌ་བེག་གནང་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། དེ་ནས་ད་འདི་དང་ད་ག་ལེ་ག་ལེ་བྱས་ནས་རྣམ་པ་ཚང་ཚོ་བོད་ཀྱི་སྲོལ་རྒྱུན་གསོ་བ་རིག་པ་རེད། རྩིས་རིག་པ་ཐོག་ལ་སོ་སོ་གི་ཤེས་འདོད་འདྲ་བོ་ག་རེ་ཐོག་ལ་ཤེས་འདོད་ཡོད་པ་ཡིན་ན་ད་སོ་སོ་མ་ཤེས་པ་འདྲ་བོ་ཡོད་པ་ཡིན་ན་འདི་ནང་ལ་ཀོ་མེན་ཊི་བྲིས་ནས་བཞག་རོགས་གནང་། ཨ་ནི་ང་ཚོ་ག་ལེ་ག་ལེ་བྱས་ནས་ཡར་མར་རི་སར་ཆི་འདྲ་བོ་བྱས་ནས་རྣམ་པ་ལྷན་རྒྱས་ཚོ་ལ་བརྙན་ཕུལ་ཆོག་བྱས་ནས་ཞུ་ཡ་ཡིན། ཨ་ནི་ཚང་མ་ཐུགས་རྗེ་ཆེ། དེ་རིང་གི་སློབ་ཚན་དེ་ཞག་མ་21། ཞུ་དགོས་དེ་ཞག་མ་21ཟེར་བ། 21 days ལབ་རེད་བ། 21 दिन ལབ་རེད་བ། ད་དེ་ག་རེ་ཡིན་མིན་རེད་བ། དེ་ནས་ཞག་མ་21དེ་ད་སོ་སོ་ལ་གལ་ཆེན་པོ་ག་ཚོད་ཅིག་ཡིན་མིན་དེ་ཞུ་ཡ་རེད། སྤྱིར་བཏང་ད་རྒྱ་ཆེ་ས་ནས་མར་ཞུ་ཡོང་དུས། དེ་ནས་ཞག་མ་21འདི་ད་འདི་ལ་ཡ། དེ་ནས་ལུས་ཀྱི་གནས་སྟངས་དང་སེམས་ཀྱི་གནས་སྟངས། དེ་ནས་མང་པོ་ཅིག་ད་འགྲེལ་བཤད་རྒྱ་ཆེ་ས་ནས་ཞུ་ཡ་ཡོད་རེད། དེ་ནས་ང་ཚོ་དཔེར་ན་ཆ་བཞག་ན་ད་ང་ཚོ་ལུས་ཀྱི་གནས་སྟངས་ཀྱི་དབང་དུ་ཅིག་ཞུས་པ་ཡིན་ན། ང་ཚོ་ཁ་ལག་ཅིག་ཡོད་རེད་བ། ད་དཔེར་བརྗོད་གོ་བདེ་བོ་གི་དབང་གིས་ཞུ་གི་ཡོད་རེད། ང་ཚོ་ཁ་ལག་ཅིག་ཟ་ནས་རེད་བ། དེ་ཁ་ལག་དེ་གི་ད་ནུས་པ་བཟང་ངན་ལབ་དགོས་རེད་བ། ཁ་ལག་གི་ནུས་པ་དེ་གཟུགས་པོ་ནང་ལོགས་ལ་ཡོངས་སུ་སྨིན་པར་བྱེད་པའམ། དེ་ནས་ཡོངས་སུ་ཁྱབ་པར་བྱེད་པ། ད་དེ་ཅིག་ཁ་ལག་ཅིག་ཟ་ནས། དེ་ནས་ཅིག་གཟུགས་པོ་ནང་ལོགས་ལ་ད་ནུས་པ་ག་ཚོད་ཐོན་གྱི་ཡོད་མེད་འདི། ཡུན་རིང་ད་བར་ཐག་ཅིག་ཡོད་རེད་བ། འདི་ཉི་མ་ག་ཚོད་གནས་ཀྱི་ཡོད་རེད་ལབ་ན་ཞག་མ་21གནས་ཀྱི་ཡོད་རེད་ཟེར་ནས་ང་ཚོ་དེ་འདྲའི་གཞུང་ནང་གསུང་གི་ཡོད་རེད། ད་ཁ་ལག་འདྲ་བོ་ཅིག་ཟ་ཡོང་དུས། དེ་ནི་ཁ་ལག་དེ་གི་ནུས་པ་གཟུགས་པོ་ཚང་མ་ལ་ཁྱབ་པ་དང་། དེ་ནི་ཁོ་གི་ནུས་པ་རྫོགས་རིང་ཡང་པ་དེ་ཞག་མ་21འགོར་གྱི་ཡོད་རེད་ཅེས་ནས་ཞུ་གི་རེད། དེ་ནས་ང་ཚོ་སེམས་ཀྱི་གནས་སྟངས་ཀྱི་དབང་དུ་ཞུས་ཡོད་ན། དེ་ནས་ང་རང་ཚོ་བྱ་བ་གང་དང་གང་ཅིག་བྱས་པ་ཡིན་པ་ཡིན་ན་ཡང་ཟེར་ར། ཞག་མ་21བར་དུ་ང་ཚོ་གིས་དེ་ལ་ལག་བསྟར་བྱས་པ་ཡིན་ན་ཟེར་ར། དེ་ནས་དེ་སོ་སོ་གོམས་གཤིས་ཀྱི་ནང་ལོགས་ལ་འཇགས་ཐུབ་ཀྱི་རེད། དེ་ནས་ད་དཔེར་ན་ང་ཚོ་ལ་གོམས་གཤིས་བཟང་ངན་མང་པོ་ཅིག་ཡོད་རེད་བ། དཔེར་ན་ང་ཚོ་ད་མང་པོ་ཅིག་ལ་ག་ལབ་རེད་ད། ང་ཚོ་ཨ་གསར་ཚ་བོ་ལབ་ར། ཨ་གསར་ལབ་རེད་བ། ད་དཔེར་ན་སོ་སོ་སྐད་ཡིག་འདྲ་བོ་ཅིག་སྦྱང་འདོད་ཡོད་ན་རེད། སོ་སོ་གི་ཤེས་བྱ་གི་རྣམ་གྲངས་སོ་སོ་སློབ་སྦྱོང་འདྲ་བོ་ཡིན་པ་ཡིན་ན་རེད། སྡེ་ཚན་གང་དང་གང་འདྲ་བོ་ཅིག་སྦྱང་སྙིང་བྲོ་ཡོང་དུས། ད་དང་པོ་དུ་སོ་སོ་སྦྱང་སྙིང་བྲོ་གི་འདུག་བ། ད་དཔེར་ན་རྒྱ་སྐད་འདྲ་བོ་ཅིག་སྦྱང་གི་ཡིན། ང་རྒྱ་སྐད་འདྲ་བོ་ཅིག་ཞུ་སྦྱང་འདོད་ཡོད་ཅེས་ནས་ཞུ་ཡོང་དུས། དེ་ནས་ང་ཚོ་དེབ་འདྲ་བོ་ཅིག་ཉོ་ག་བྱས། དེ་ནས་དྲ་རྒྱ་ནང་ལོགས་ལ་སར་ཆི་འདྲ་བོ་ཅིག་བྱས། འདི་ཡོང་དུས་ང་ཚོ་ཉི་མ་གསུམ་བཞི་ལྔ་དྲུག་ཟེར་ང་ཚོ་དཔེ་ཨིན་ཊ་རེ་སི་ཊི་འདྲ་བོ་སླེབས་ཀྱི་འདུག་འོ་དེ་ནས་ང་ཚོ་སྦྱངས་ནས་ད་དང་པོ་འགོ་ཐོག་མ་དེ་ལ་ང་ཚོ་你好吗ལབ་ཡ་དང་ད་དེ་ཚོ་ང་ཚོ་དཔེ་སྦྱང་སྙིང་བྲོ། ཡང་ང་ཚོ་ཉི་མ་ད་གསུམ་བཞི་ལྔ་དྲུག་བྱས་ལ་ཡང་ཉོབ་འགྲོ་གི་འདུག་བ། རེད་བ། ཡང་ང་ཚོ་ཉོབ་ཀྱི་འགྲོ། ཡང་དེ་རྗེས་ལ་ང་ཨིན་ཇི་ཅིག་སྦྱང་གི་ཡིན་ད་ཟེར། ཡང་ཨིན་ཇི་འདྲ་བོ་ཅིག་སྦྱང་སྙིང་འདྲ་བོ་ཅིག་འདོད་པ་ཅིག་བྱས། ཡང་ཨིན་ཇི་འདྲ་བོ་ཅིག་སྦྱང་ག་བྱས། ཡང་ང་ཚོ་How are you དེ་འདྲའི་ད་ཅིག་ཚིག་ཁ་ཤས་ཅིག་སྦྱངས་ཚར་བའི་རྗེས་ལ་དེ་ད་དཔེ་ཉོབ་ཏོ་རེད་ཤག་ཟེར། ཡང་དེ་ཉོབ་འགྲོ་གི་འདུག་བ། དེ་ག་ནང་བཞིན་ད་སོ་སོ་སློབ་སྦྱོང་ག་རེ་བྱས་པ་ཡིན་ན་རེད་རེད་བ། ཅིག་ད་སོ་སོ་ལས་ཀ་ཅིག་བྱེད་འདོད་ཡོད་པ་ཡིན་ན་དང་པོ་ང་ཚོ་དཔེ་ད་ཨ་གསར་འདྲ་བོ་ཅིག་བྱས་ནས་ལས་ཀ་དེ་བྱེད་ག་ཅིག་བྱས། ཡང་བདུན་ཕྲག་གཅིག་བྱས། ཡང་ང་ཚོ་ཉི་མ་10་མཚམས་དེ་ལ་ཡང་ང་ཚོ་ ད་གཟུགས་པོ་གི་རོགས་པ་བྱེད་ཀྱི་མི་འདུག་ར། ཧེལཔ་བྱེད་ཀྱི་མི་འདུག་ཡང་ང་ཚོ་ཉོབ་ཀྱི་འདུག་དེ་འདྲ་ཡིན་དུས་ང་ཚོ་བྱེད་ཡ་འདོད་པ་དང་དེ་འདྲ་མང་པོ་ཅིག་ཡོད་རེད་ད། ཡིན་ན་ཡང་ད་དེ་སོ་སོ་གི་གཟུགས་པོ་གི་ཚུར་ལ་ཡ་ད་རོགས་པ་བྱེད་ཀྱི་མི་འདུག་ལབ་དགོས་རེད་བ། དེ་འདྲའི་འདྲ་བོ་ཞིག་ཆགས་ཀྱི་འདུག་འདི་ཡིན་དུས་ད་དེ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་བ། སོ་སོ་སེམས་ཀྱིས་འདོད་ཀྱི་ཡོད་རེད་ན། བྱ་བ་ཅིག་བྱེད་ཡོང་དུས་ཡང་དེ་ལ་ག་ལེ་ག་ལེ་བྱས་ནས་སྒྱིད་ལུག་འདྲ་བོ་སྐྱེ་གི་འདུག་ལེ་ལོ་འདྲ་བོ་ཅིག་སྐྱེ་གི་འདུག་འདི་ཡིན་དུས་དེ་ཁག་པོ་ཞེ་དྲག་ཆགས་ཀྱི་འདུག་ག་རེ་ཟེར་ནས་ང་ཚོ་ཡོང་གི་འདུག་དེ་ཡིན་དུས་འདི་གི་སྐབས་སུ་ལ་ད་སོ་སོ་སེམས་ཀྱིས་དེ་ནས་ལུས་པོ་ལ་དེ་ནས་དང་པོ་གོམས་གཤིས་དེ་ཅིག་འཇགས་བཅུག་དགོས་རེད་ཟེར་ནས་ལབ་ཀྱི་འདུག་ད་དེ་གོམས་གཤིས་འཇགས་པར་བྱེད་པ་ལ་ཞག་མ་21ཡིན་གཅིག་མིན་གཅིག་འགོར་གྱི་ཡོད་རེད། དེ་ནམ་རྒྱུན་ང་ཚོ་ད་སོ་སོ་ད་སློབ་སྦྱོང་བྱེད་ཡ་གི་དུས་ཚོད་རེད། ད་བསླབ་པ་སློབ་གཉེར་བྱེད་པའི་དུས་ཚོད་ཁ་ཐུག་དེ་ལ་ང་ཚོ་ད་དུས་ཚོད་རེའུ་མིག་འདྲ་བོ་ཞིག་བཟོ་གི་རེད་བ། ད་ང་ཞོགས་ཀས་འདི་སྦྱང་གི་ཡིན། ཉིན་གུང་འདི་སྦྱང་གི་ཡིན། དགོང་དག་འདི་སྦྱང་གི་ཡིན། ཡང་དེ་ག་ནང་བཞིན་ད་ང་རང་གི་པར་ཊའིམ་ལ་ཡང་ལས་ཀ་དེ་འདྲ་དེ་འདྲ་ཅིག་བྱེད་ཀྱི་ཡིན་ཟེར་ནས་དུས་ཚོད་ཅིག་བསྒྲིགས་ཡོང་དུས་ཡང་ང་ཚོ་འདི་ལ་ཕོ་ལོ་ཨབ་བྱེད་ཡ་དཔེ་ཁག་པོ་ཆགས་ཀྱི་འདུག་ཡང་བདུན་ཕྲག་གཅིག་གཉིས་རྗེས་ལ་ཡང་ང་ཚོ་རྦད་ཁོ་རང་འདི་གོམས་གཤིས་དེ་མར་བརླག་འགྲོ་གི་འདུག་དེ་འདི་ག་ནང་བཞིན་ད་ང་ཚོ་ཨ་རག་འཐུང་ཡ་གི་གོམས་གཤིས་དང་ཐ་མག་འཐུང་ཡ་གི་གོམས་གཤིས་དང་ག་ཚད་ད་གོམས་གཤིས་ངན་པ་ཅིག་གང་ཅི་དོར་ཡ་དང་གོམས་གཤིས་བཟང་པོ་ཅིག་སྦྱང་ཡ་དང་ད་དེ་ག་རེ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ཁྱེད་རང་གིས་ཞག་པ་21བར་དུ་ཁྱེད་རང་ད་འདི་ལ་ལག་བསྟར་འདྲ་བོ་བྱས་པ་ཡིན་ན་ཞག་པ་21གི་རྗེས་ལ་ཟེར་བ་ཞག་པ་25ཟླ་བ་གཅིག་ནང་ཕན་ཚུན་ལ་ཁོ་རང་རང་བཞིན་གྱིས་དེ་ནི། གཟུགས་པོ་གིས་ཁྱེད་རང་ལ་ད་གཟུགས་པོ་གི་སེམས་ལ་ལབ་པ་རེད་བ། ད་ང་ཚོ་གཟུགས་པོ་གི་སེལ་དེ་ཚོ་གིས་ཁྱེད་རང་གི་ད་སེམས་ལ་ཕར་ལ་ལབ་ཡོང་གི་རེད། ཡ་ད་ཁྱེད་རང་འདི་བྱེད་ཀྱི་དུས་ཚོད་སླེབས་ཤག་འདི་བྱེད་ཀྱི་དུས་ཚོད་སླེབས་ཤག་བྱེད་ཤོག་ཟེར་ནས་ཁོ་རང་རང་བཞིན་གྱིས་ཅིག་གོམས་གཤིས་འདྲ་བོ་ཅིག་ཆགས་འགྲོ་གི་རེད། དེ་ནས་དཔེར་ན་ང་རང་ཚོ་ད་ཞོགས་ཀས་ཞོགས་ཀས་རྟག་པར་ང་ཚོ་ཇོ་གིང་བྱེད་ཡ་འདྲ་བོ་ཅིག་དང་ལུས་རྩལ་བྱེད་ཡ་དང་ནམ་རྒྱུན་ང་ཚོ་ལུས་རྩལ་ཧ་ཅང་གལ་ཆེན་པོ་ཡིན་པ་ང་རང་ཚོ་ཧ་གོ་གི་རེད་བ། ནམ་རྒྱུན་ང་ཚོ་ཉི་མ་གཉིས་གསུམ་ཅིག་ལུས་རྩལ་བྱེད་ཡོང་དུས་གཟུགས་པོ་བདེ་བ་ཞེ་དྲག་དང་སེམས་ཀྱི་གནས་སྟངས་ཐང་པོ་ཞེ་དྲག་དེ་འདྲའི་ཚོར་བ་འདྲ་བོ་ཡོང་གི་འདུག་བ། ཡིན་ནའང་ང་ཚོ་ད་ཉི་མ་གསུམ་བཞི་ལྔ་དྲུག་བདུན་བརྒྱད་བྱས་ཚར་བའི་རྗེས་ལ་ཡང་ང་ཚོ་ཉོབ་འགྲོ་གི་འདུག་བ། དེ་ནས་ཉོབ་ཡོང་དུས་གང་ཡིན་ཟེར་ན་དེ་ཀོར་སི་དེ་ཚར་ཡོད་མ་རེད། ད་ཀོར་སི་ལབ་ན་ག་ལབ་རེད། ཚད་འདྲ་བོ་ཅིག་ལོན་ཡོད་མ་རེད། གལ་སྲིད་ཁྱེད་རང་གིས་ཞག་མ་21བར་དུ་དེ་ནས་ཁྱེད་རང་གིས་ཞོགས་ཀས་རྟག་པར་ད་ཨུ་ཚུགས་བརྒྱབ་ནས་ཞག་མ་21བར་དུ་བྱེད་ཀྱི་ཡིན་ཟེར་ན་ལུས་རྩལ་འདྲ་བོ་ཅིག་བྱེད་ག་བྱེད་ཞོགས་ཀས་རྟག་པར་ལངས་ནས་བྱེད་ག་འདྲ་བོ་བྱེད་ན་ཞག་པ་21རྗེས་ལ་ཁྱེད་རང་གི་གོམས་གཤིས་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་ཞག་པ་21གི་རྗེས་ལ་ཨ་ནི་ག་ལེ་ག་ལེ་ཁོ་རང་རང་བཞིན་ཁོ་རང་ད་ང་རང་ཚོ་ཞོགས་ཀས་རྟག་པར་ཅིག་ལུས་རྩལ་བྱེད་ཡ་གོམས་གཤིས་དང་ད་ཉི་མ་གཅིག་དེ་ནང་ལ་ཆད་པ་ཡིན་ན་ཡང་། ཨོ་ད་སེམས་པ་བདེ་བོ་མེད་པ་འདྲ་བོ་ཡ་ག་རེ་ཡིན་ན་ཅིག་གཟུགས་པོ་ལ་མ་ཚང་རྒྱུ་འདྲ་བོ། གཟུགས་པོ་བདེ་བོ་མེད་རྒྱུ་འདྲ་བོ་གི་ཚོར་བ་དང་དེ་འདྲ་ཡོང་གི་ཡོད་རེད། འདི་དང་དེ་ནི་ནམ་རྒྱུན་ང་ཚོ་ད་ཚང་མ་ཞོགས་ཀས་དེ་འདྲའི་ལངས་ཡ་ཁག་པོ་ཞེ་དྲག་ཡོད་རེད་བ། ང་ཚོ་ཞོགས་ཀས་ལངས་ཡ་དཔེ་ཁག་པོ་ཡོད་རེད། དེ་འདྲ་ཡིན་དུས་ད་ཁྱེད་རང་གིས་ད་ཌི་སི་ཞན་ལབ་དགོས་རེད་བ། ཐག་གཅོད་འདྲ་བོ་ཅིག་བརྟན་པོ་ཅིག་བྱས་ནས་ང་ཞག་པ་21བར་དུ་ཞོགས་ཀས་ང་ཨ་ལམ་བསྒྲིགས་ནས་བཞག་གི་ཡིན། ཨ་ནི་ཨ་ལམ་འདི་ཞོགས་ཀས་ཆུ་ཚོད་5ལ་སྐད་བརྒྱབ་མ་ཐག་ང་ཁ་ཐུག་མར་ལངས་ཀྱི་ཡིན་ཟེར་དེ་འདྲ་བྱས་ནས་ཨུ་ཚུགས་བརྒྱབ་ནས་ཞག་པ་21བར་དུ་ཁྱེད་རང་གིས་ད་དེ་ཐབས་ལམ་འདྲ་བོ་ཞིག་བྱས་པ་ཡིན་ན་ཞག་པ་21རྗེས་ལ་ཁྱེད་རང་གི་གོམས་གཤིས་ཆགས་འགྲོ་གི་རེད། འོ་དེ་འདྲ་ཡིན་དུས་ད་ངས་སྐད་ཆ་ཞུ་དགོས་ཡ་གི་དོན་དག་དེ་ག་རེ་ཟེར་ན་མདོར་བསྡུས་ཏེ། ཁྱེད་རང་སློབ་སྦྱོང་འདྲ་བོ་ཅིག་བྱེད་ཀྱི་ཡིན་པ་ཡིན་ན་འདྲ། ཁྱེད་རང་གོམས་གཤིས་བཟང་པོ་ཅིག་ད་ཁྱེད་རང་སྦྱང་སྙིང་འདོད་ཀྱི་ཡོད་པ་ཡིན་ན་འདྲ། ཁྱེད་རང་གི་གོམས་གཤིས་ངན་པ་ཅིག་ཕྱི་ལ་ད་དོར་སྙིང་འདོད་ཀྱི་ཡོད་པ་ཡིན་ན་འདྲ། གང་ཅི་ཞག་པ་21རིང་ལ་ཁྱེད་རང་ཨབ་ལའི་བྱས་པ་ཡིན་ན། ད་ལག་ལེན་བྱས་པ་ཡིན་ན། དེ་ནས་འདི་ཁྱེད་རང་གི་གཟུགས་པོ་དང་སེམས་ལ་ཡ། ཨ་ནི་ག་ལབ་དགོས་རེད། ད་གཟུགས་པོ་དང་སེམས་ལ་ཡ་གོམས་གཤིས་ཅིག་འཇགས་བཅུག་གི་རེད། གོམས་གཤིས་ཅིག་ཐེབས་བཅུག་གི་རེད། དེ་འདྲ་ཡིན་དུས། དེ་ནས་ནམ་རྒྱུན་ད་ཞག་པ་21ཁྱེད་རང་གིས་མ་ལོངས་པ་ཡིན་ན། དེ་ནས་ཁྱེད་རང་གི་སེམས་ཀྱིས་ད་གཟུགས་པོ་ལ་ཡ་ལས་ཀ་ཅིག་སྤྲད་པ་ཡིན་ན་ཡང་། དེ་ནས་ད་གཟུགས་པོ་ཁོ་རང་ལ་གོམས་གཤིས་ཆགས་མེད་རེད་བ། གཟུགས་པོ་དེ་ཁོ་རང་ཏག་ཏག་ཟེར་ད་ཚད་ལ་ཁོ་རང་ཅིག་མེད་ཡོང་དུས། དེ་ནས་གཟུགས་པོ་གི་ཉོབ་རྟགས་བསྟན། དེ་ནས་དང་པོ་སེམས་ཀྱིས་ལུས་པོ་ལ་ལས་ཀ་བསྐུལ་དགོས་རེད་བ། དེ་ནས་ཞག་པ་21གི་རྗེས་ལ། དེ་ནས་ཁོ་རང་ད་ལུས་པོ་ལ་ཁྱེད་རང་བསྐུལ་ཡག་གི་ད་ཁྱེད་རང་ང་ཚོ་མི་ལས་ཀ་བྱེད་ལ་རྟག་པར་ཁྱེད་རང་འདི་བྱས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 ་ལབ་ཡོང་དུས་སྐབས་སུ་ང་ཚོ་ཐེངས་མ་20ཐམ་པ་ཅིག་ལབ་ཡོང་དུས། དེ་ནས་ཁོ་རང་ད་ཅིག་འུ་ཐུག་ནས་ཨོ་ད་ང་འདི་བྱེད་དགོས་ཡོད་རེད། འདི་བྱེད་དགོས་ཡོད་རེད་ཟེར་ན་ད་ཁོ་རང་ཧ་གོ་རེད་བ། གཟུགས་པོ་ཁོ་རང་གིས་ཧ་གོ་ནས། དེ་ནས་ང་ཚོ་ག་རེ་ཡིན་པ་ཡིན་ན་ར། གནས་སྟངས་ག་རེ་ཡིན་པ་ཡིན་ན་ཡང་དེ་ནི་འདི་ལ་འགྲོ་ནས། མི་ཚེ་ལ་དེ་ནས་ང་ཚོ་ཅིག་བྱེད་འདོད་མང་པོ་ཅིག་སེམས་པ་གིས་དྲན་པ་ཡིན་ན་ཡང་། དེ་ནས་ལུས་པོ་གིས་རོགས་པ་བྱེད་ཀྱི་མི་འདུག་ཨ། དེ་འདྲ་ཡིན་དུས་ད་ཆེ་ཆུང་ག་རེ་ཡིན་པ་ཡིན་ན་ཡང་ཞག་པ་21་བར་དུ་ངེས་པར་དུ་ཨ་ནི་འདི་བེད་སྤྱོད་གཏང་དགོས་རེད། ཨ་ནི་ངས་དེ་རིང་ཞུ་ཡ་དེ་for 21 days ལབ་ཡ་གི་ད་བརྗོད་བྱ་འདྲ་བོ་དེ་འདྲ་ཡིན།